ཚང་མ་ལ་འཚམས་འདྲི་ཞུ། ང་ཚོ་ཉིན་རིན་པོ་རྡོ་གྲུབ་ཡིན། དེ་རིང་ནི་སྤྱི་ལོ་2025གི་སྤྱི་ཟླ་11པའི་ཚེས་1རེས་གཟའ་སྤེན་པ་རེད། དེ་ནི་ང་ཚོ་གསར་འགྱུར་ལེ་ཚན་ཡི་ནང་ལ་ཡང་ཉེ་ཆར་བྷ་ར་ཟིལ་ནང་ལ་ཡང་ས་གནས་ཀྱི་བདེ་འཇགས་མི་སྣ་དང་། དེ་བཞིན་ས་གནས་སུ་ཡོད་བསྡད་པའི་གི་དུག་རྫས་འཚོང་མཁན་གཉིས་བར་ལ་འཐབ་འཛིང་ཤུགས་ཆེན་བྱུང་ནས་མི་མང་པོ་ཞིག་རྐྱེན་འདས་སུ་ཤོར་བའི་གནས་སྟངས་ཆགས་བསྡད་ཀྱི་འདུག་དེའི་སྐོར་གྱི་གནས་ཚུལ་ཆུ་ཚོད་བྱས་པ་ཞིག་འདིར་འབུལ་རོགས་གནང་། ད་ཆེས་ཛ་དྲག་ཆེ་བའི་གནས་ཚུལ་གཅིག་ནི། བྷ་ར་ཟིལ་ནང་ལ་ཡང་ས་གནས་ཀྱི་བདེ་སྲུང་མི་སྣ་དང་། ས་གནས་སུ་ཡོད་བསྡད་པའི་གི་དུག་རྫས་འཚོང་མཁན་གྱི་ད་རུ་གེང་སི་ཚོགས་པ་གཉིས་བར་ལ་ཡང་འཐབ་འཛིང་ཤུགས་ཆེན་བྱུང་ནས་མི་མང་པོ་ཞིག་རྐྱེན་འདས་སུ་ཤོར་བའི་གནས་ཚུལ་ཆགས་བསྡད་ཀྱི་འདུག་དེ་ཡང་ཁ་སང་སྤྱི་ཟླ་10པའི་གི་ཚེས་21ཉིན་མོ་ལ་ཡང་། བྷ་ར་ཟིལ་གྱི་གྲོང་ཁྱེར་རིའོ་ཌི་ཇེ་ནེ་རོ་ཞེས་པའི་གྲོང་ཁྱེར་ནང་ལ་ཡང་། ད་གོ་མཚོན་ཐོགས་པའི་གི་ས་གནས་ཀྱི་ཉེན་རྟོག་པ་དང་། དེ་བཞིན་རྒྱལ་ཁབ་ཀྱི་ད་དམག་མི་བཅས་ཁྱོན་མི་2500སྐོར་ཞིག་གིས་ས་གནས་དེའི་ནང་ལ་ཡོད་བསྡད་པའི་གི་ད་དུག་རྫས་འཚོང་མཁན་གྱི་དུག་རྫས་འཚོང་གི་ཡོད་པ་དང་། དེ་བཞིན་གྱི་ད་གོ་མཚོན་འཚོང་མཁན་གྱི་གེང་སི་ཚོགས་པ་ཆེ་ཤོས་རེཌ་ཀོ་མན་ཌོ་ཞེས་པའི་གི་དེ་ལ་ཡང་ན་འཇུ་བཟུང་དང་དམ་དྲག་གི་ཆེད་དུ་བྱ་འགུལ་སྤེལ་བའི་ཁ་ཐུག་ལ་ཡིན་མིན་ན་ཕྱོགས་གཉིས་པོའི་བར་འཐབ་འཛིང་ཤུགས་ཆེ་བྱས་པ་ཆགས་བྱས་འདུག་ད་འཐབ་འཛིང་དེའི་ཁྲོད་ན་ཉེན་རྟོག་པ་གི་ཐེམ་བུ་གནམ་གྲུ་རེད། དེ་བཞིན་གྱི་ད་དམག་གི་རླངས་འཁོར་དང་། དེ་བཞིན་ཌོ་རོན་སོགས་བེད་སྤྱོད་བཏང་ནས་ཕར་རྒོལ་ཤུགས་ཆེ་བྱས་པ་མ་ཟད། གཅིག་མཚུངས་སུ་ད་ལྟའི་གི་ད་དུག་རྫས་འཚོང་མཁན་གྱི་རུ་ཁག་གི་ངོས་ནས་ཡིན་པས་ན། གེང་སི་ངོས་ནས་ཡིན་པས་ན། གཅིག་མཚུངས་ཀྱི་ད་གྲོང་ཁྱེར་ནང་ལ་ཡོད་བསྡད་པའི་གི་གྲོང་ཁྱེར་ནང་ལ་སྲང་ལམ་དང་གཞུང་ལམ་སྒང་ལ་ཡོད་བསྡད་པའི་རླངས་འཁོར་ཆེ་ཆུང་སྣ་ཚོགས་མེ་བསྲེགས་ཀྱིས་བདེ་སྲུང་མི་སྣ་ཚོ་ཡོང་རྒྱུ་ལ་བཀག་འགོག་བྱས་པ་དང་ལྷན་དུ་ལ་ཡང་ཌོ་རོན་བཏང་སྟེ་ད་འབར་རྫས་ཕན་ཚུན་གཡུག་རེས་བྱས་པ་སོགས་ད་འཐབ་འཛིང་ཤུགས་ཆེན་ཆགས་ཡོད་བྱས་འདུག་སྤྱིར་བཏང་བྱས་པས་ན་ད་ལྟ་བྷ་ར་ཟིལ་གྱི་ད་ལྟ་གྲོང་ཁྱེར་ར་ཡོ་ཞེས་པའི་གྲོང་ཁྱེར་འདི་ལ་ཡང་ཉེན་རྟོག་པ་དང་ད་དུག་རྫས་འཚོང་མཁན་གཉིས་བར་ལ་ད་གདོང་ཐུག་ཡང་ཡང་ཅིག་བྱུང་གི་ཡོད་པ་དང་། ད་ཅིག་ཉེན་ཁ་ཚ་ཤོས་གཅིག་ནི་ཚབས་ཆེ་ཤོས་གཅིག་གནད་དོན་གཅིག་ནི་2021ལོ་ལ་ཡང་ད་དུག་རྫས་འཚོང་མཁན་དང་ཡང་ཉེན་རྟོག་པ་གཉིས་བར་བསྐྱར་དུ་ད་གདོང་ཐུག་བྱུང་ནས་དེ་རྗེས་དེའི་ཁྲོད་ལ་ཡང་ད་མི་28ཙམ་རྐྱེན་འདས་སུ་ཕྱིན་ཡོད་འདུག་ཡིན་ན་ཡང་ད་ད་རིང་གི་དོན་རྐྱེན་འདི་ནི་ད་ཅིག་བྷ་ར་ཟིལ་གྱི་ལོ་རྒྱུས་ཀྱི་ཉེ་རབས་ཀྱི་ལོ་རྒྱུས་ཁྲོད་ནང་ལ་ཡང་ད་ཆེས་ཚབས་ཆེ་ཤོས་དང་ཆེས་ད་དྲག་སྤྱོད་ཆེ་ཤོས་ཀྱི་ད་ཅིག་བྱ་འགུལ་དེ་ཡིན་པ་ངོས་འཛིན་བྱེད་བསྡད་ཀྱི་འདུག་ད་རིང་གི་ད་འཐབ་འཛིང་འདིའི་ཁྲོད་ནང་ད་མི་མང་པོ་ཞེ་པོ་ཅིག་ད་ཞིག་ལ་ད་རྐྱེན་འདས་སུ་ཕྱིན་ཡོད་པ་དང་། ཡིན་ན་ཡང་ད་ད་རིང་གི་ད་ཅིག་ད་བྱ་འགུལ་འདིའི་ཁྲོད་ནང་ལ་ཡང་ད་དུག་རྫས་འཚོང་མཁན་མང་པོ་ཅིག་འཛིན་བཟུང་བྱེད་ཐུབ་པ་བྱུང་ཡོད་པ་མ་ཟད། དེ་བཞིན་གྱི་ཅིག་ད་ཅིག་དུག་རྫས་ཀྱི་རིགས་འབོར་ཆེན་དང་། ཅིག་མཚོན་ཆ་གི་རིགས་མང་པོ་ཅིག་ཀྱང་འཕྲོག་ཐུབ་པ་བྱུང་ཡོད་འདུག་ཅིག་འཐབ་འཛིང་འདིའི་ཁྲོད་ནང་རྐྱེན་འདས་སུ་ཕྱིན་པའི་མི་གི་གྲངས་ཀ་དེ་ད་ལྟ་བྱས་པ་ཡིན་ན་མ་མཐའ་ཡང་མི་130ཙམ་ད་ཅིག་རྐྱེན་འདས་སུ་ཕྱིན་ཡོད་པ་བརྗོད་འདུག་ལ། ཡང་གནད་དོན་འདིའི་ཐད་ལ་ས་གནས་འབྲེལ་ཡོད་གཞུང་འབྲེལ་མི་སྣས་གསར་འགོད་པར་བརྗོད་བྱས་པ་ཡིན་ན། ད་རིང་གི་རྐྱེན་འདས་སུ་ཕྱིན་པའི་མི་དེའི་ནང་ལ་ཡང་མི་བཞི་ཨ་ནི་ད་བདེ་སྲུང་མི་སྣ་ཆགས་ཡོད་པ་དང་། གཞན་ལྷག་མ་ཚོ་ནི་ད་ནག་ཚོང་བྱེད་མཁན་ཡང་དུག་རྫས་འཚོང་མཁན་གྱི་མི་སྣ་ཡིན་པ་བརྗོད་འདུག་ཡིན་ན་ཡང་ད་ས་གནས་ཀྱི་མི་མང་མང་པོས་བརྗོད་བྱས་པ་ཡིན་ན། ད་རིང་གི་འཐབ་འཛིང་འདིའི་ཁྲོད་ལ་རྐྱེན་འདས་སུ་ཕྱིན་པའི་མི་མང་ཆེ་བ་ནི་ས་གནས་ཀྱི་མི་སེར་དཀྱུས་མ་ཡིན་པ་བརྗོད་འདུག་ལ། གནད་དོན་འདི་ལ་བརྟེན་ནས་མི་སེར་ཚོས་ཀྱིས་ཡང་གཞུང་ལ་ཡང་ངོ་རྒོལ་ཤུགས་ཆེ་བྱས་འདུག་དེ་ཙམ་མ་ཟད་ཀྱི་ད་རིང་གི་གནད་དོན་འདིའི་ཐད་ལ་ཡང་བྷ་ར་ཟིལ་གྱི་སྲིད་འཛིན་གྱིས་བརྗོད་བྱས་པ་ཡིན་ན། དེར་ཁོ་རང་གིས་བརྗོད་ལ་ཁོ་རང་གི་གནས་ཚུལ་དེ་ཐོས་མ་ཐག་ཏུ་ཁོ་རང་ཧང་སངས་སོང་བ་མ་ཟད། དེ་རིང་གི་དེ་འདྲའི་གི་ད་ཅིག་ལ་ས་གནས་འདི་ནང་དེ་འདྲའི་གི་ད་ལས་གཞི་ཆེན་པོ་ཅིག་སྤེལ་འཆར་ཡོད་པའི་གི་སྔོན་བརྡ་ཁོ་རང་ལ་གང་ཡང་མ་བྱུང་སྐོར་བརྗོད་འདུག་དེ་བཞིན་ད་ལྟའི་གི་ད་འཛམ་གླིང་ནང་གི་ཅིག་ཨ་རི་རེད། དེ་བཞིན་གྱི་འཛམ་གླིང་ནང་གི་ཡ་ད་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་ད་རིང་གི་བྱ་འགུལ་འདི་ནི་ད་མེ་སི་ཀར་ད་མི་སྡེབ་གསོད་བྱས་པའི་ནག་ཉེས་ཡིན་པ། དེ་འདྲའི་གི་སྐྱོན་བརྗོད་བྱས་འདུག་སྐྱོན་བརྗོད་བྱས་པ་དང་། གནད་དོན་དེ་འདྲ་ལ་བརྟེན་ཅིང་ད་བྷ་ར་ཟིལ་གྱི་ནང་ལ་ཡོད་བསྡད་པའི་གི་ཆེས་མཐོའི་ཁྲིམས་ཁང་གིས་ཡང་ས་གནས་ར་ཡོ་གཞུང་ལ་ཡང་གནད་དོན་འདིའི་ཐད་ལ་གསལ་བཤད་དགོས་པའི་སྐོར། གནད་དོན་འདིའི་ཐད་ལ་གསལ་བཤད་བྱེད་དགོས་པའི་སྐོར་བཀོད་ཁྱབ་བཏང་ཡོད་འདུག་རྣམ་པ་ཚོས་ང་ཚོའི་ཉིན་ལྟར་སྤེལ་བའི་འཛམ་གླིང་རྒྱལ་སྤྱི་དང་དེ་བཞིན་རྒྱ་ནག་གི་འཕོ་འགྱུར་གལ་ཆེན་ཁག་ལ་ང་ཚོ་མཉམ་གཅིག་ཏུ་མཉམ་སྤྱོད་བྱེད་སའི་གི་ལེ་ཚན་འདི་ད་རིང་འདི་ཙམ་མཇུག་སྒྲིལ་སོང་། ང་ཚོ་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། ཚང་མས་གསན་གཟིགས་གནང་བར་ཐུགས་རྗེ་ཆེ།